སྔས་མ་ནས་ནང་ཆོས་ངོ་སྤྲོད་ནང་ལ་2006་ནས་ད་ལྟ་བར་དུ་ཕྱིན་པའི་སེམས་ཀྱི་ཚོར་བ་རེད་དེ་ག་རེ་བྱུང་ཟེར་ན། ང་སྔས་མ་ཡིན་ན་ཅིག་ཁ་འདོན་དགེ་སྦྱོར་འདྲ་ག་རེ་བྱས་ན་ཕར་ཀློག་བྱས་པའི་ཅིག་བྱེད་བསྡད་ཡ་རེད་མི་ཅིག་སེམས་ཀྱི་ཚོར་བ་དེ་ཁྱོན་ནས་སླེབས་མ་སོང་། དེའི་གཞུག་ལ་དེ་ནས་ཕར་བདེན་པ་བཞི་ཟེར་ཡ་བདེན་གཉིས། བདེན་གཉིས་བི་གའི་སྤྱོད་འཇུག་ལེའུ་དགུ་པའི་བདེན་གཉིས་རེད། ད་དེ་ནས་འདི་དེ་རྗེས་དེ་ཅིག་སློབ་སྦྱོང་ཅིག་བྱེད་ཡོང་དུས་ཨ་ནི་ཅིག་སེམས་པའི་ནང་ལ་ག་རེ་ཚོར་བ་ཅིག་འདུག་ཟེར་ན། ཨ་ནི་འདུག་སེ་མར་ཁ་འདོན་བྱས་སེམས་ལ་བཙུགས་ཡོང་དུས་སེམས་ཅན་ཐམས་ཅད་དེ་བཀའ་དྲིན་ཆེན་པོ་ཡིན་པ་དེ། དེ་ནི་ཚོར་བ་སླེབས་འདུག་ང་རེ་ཁ་འདོན་ག་རེ་བྱས་ནས་སངས་རྒྱས་པ་དེ་སེམས་ཅན་བཀའ་དྲིན་ཡིན་པ་དང་རང་འཚོ་ཡ་དེ་སེམས་ཅན་བཀའ་དྲིན་ཡིན་པ་དེ་ངོ་ཅིག་ཤེས་སོང་། ཨ་ནི་ག་དུས་ནས་ཚོར་བ་འདྲ་ཡག་པོ་ཞིག་སླེབས་འདུག་བཤེས་གཉེན་དམ་པ་དེ་ཚོགས་ཆུང་ནང་པའི་ཚོགས་ཆུང་དེ་དཔེ་བཀའ་དྲིན་ཆེན་པོ་ཡིན། ང་ཚོ་རྒན་གོག་རེད་ད་སྐད་ཤེས་མ་ཤེས་ལ་མ་ཤེས་ལ་དེ་ཚོ་གང་ག་དེའི་ནང་ལ་ཅིག་ཕྱིན་ཚར་བའི་གཞུག་ཡ། ཨ་ནི་ག་རེ་ཡིན་ནའི་ཅིག་བསམ་བློ་ཅིག་རྙེད་བསྡད་ཡ་ཅིག་ད་ཡོན་ཆབ་ཕུལ་ནས་བསམ་བློ་བཏང་ཡ་ཡོད་དེ་ཕྱག་ཕུལ་ནས་བསམ་བློ་བཏང་སྟེ་མ་ཎི་བགྲངས་ནས་བསམ་བློ་བཏང་ཡ་ཡོད་པ་ཅིག་ཁ་ནས་ཅིག་ཕོ་ལོ་ཕོ་ལོ་ཕོ་ལོ་མིན་པ་ཅིག་གི་ཕ་གིར་ཅིག་དོན་དག་འདི་བྱེད་དགོས་རེད་ཟེར་འདི་མེད་ན་དགེ་བའི་བཤེས་གཉེན་རྣམ་པ་དེ་གསུང་འོང་དུས་དེ་ནང་དང་སེམས་ལ་བསྐྱངས་ཅིག་བྱེད་དུས་ཨ་ནི་སོ་སོའི་ཡར་འཇུ་དུས་ཙ་ནས་སེམས་ལ་ཚོར་བ་མ་འདྲ་བ་ཅིག་མིག་ནས་མིག་ཆུ་ཤོར་མཁན་འདྲ་པོ་ཅིག་ཚོར་བ་ཁྱད་མཚར་དེ་ཁ་འདོན་བྱེད་དུས་སླེབས་ཡོང་གི་འདུག་ཅིག་ཡར་ཁ་འདོན་ག་རེ་བྱས་ནས་ཡག་པོ་བྱུང་གི་འདུག་ལ་དེ་ཤོད་ཡིན། དཔེ་ཡག་པོ་རེད། དཔེ་ཡག་པོ་རེད་ཡ། རང་གི་མིང་། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་ཡག་གི། ད་དོན་དག་དེའི་ཚོར་བ་རུ་གྱུར་སླེབས་བསྡད་ཀྱི་འདུག་ག། སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག། འཕྲལ་དུ་མི་ཚེ་འདི་ལ་ཡིན་ནའི་ཅིག་མི་ལུས་འདི་འདྲ་ཞིག་ཐོབ་ཡག་དེ་ཇོ་བོ་སེམས་ཅན་གྱི་དྲིན། ཨ་ནི་མི་ཚེ་འདིའི་ནང་གི་ཅིག་མངོན་མཐོའི་ཕུན་ཚོགས་གང་དང་གང་ཡིན་ནའི་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་ཡག་ཟེར་ཡག་དེ། རང་གི་ཚོར་བ་དེ་ཡོང་གི་ཡོད་རེད། འོ་ད་རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དཔེ་ཆ་བསླབ་པའི་དགོས་དོན་དེ་སེམས་རྒྱུད་འདུལ་དགོས་ཀྱི་ཡོད་རེད། སེམས་འདུལ་བྱེད་ཀྱི་འོ་ད་ཕ་གིའི་ཐབས་ནུས་པ་ཆེ་ཤོས། ཕ་གིའི་ར་སྤྲོད་འཕེར་བའི་ངོ་སྤྲོད་བྱས་ནས་བཤད་རྒྱུ་ཡོད་བསྡད་པ་འདི་ཕལ་ཆེར་བྱང་ཆུབ་ཀྱི་སེམས་རེད་ཤག། ཞེ་དྲག་ཡག་པོ་བྱུང་ཤག། བཀའ་དྲིན་ཆེ། སྤོ་ལགས་དེ་བཀའ་དྲིན་ཆེ། སྤོ་ལགས་ལོ་ག་ཚོད་ཡིན་པ། ག་ཚོད། 79 ཨེ། 76། ཁྱོད་རས་ལོ་ག་ཚོད་འཕྲོ་བརླག་བཏང་དོ།